བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་14་དང་ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་11་གཟའ་ལྷག་པ་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་བཀའ་དབང་དངོས་གཞི་དབུ་འཛུགས་མཛད་པ་དང་སྦྲགས། ས་གནས་སུ་དངོས་སུ་བཅར་མ་ཐུབ་ན་ཡང་དུས་འཁོར་དབང་ཆེན་ལ་དོ་སྣང་དང་འདུན་པ་ཡོད་མཁན་ཚང་མར་དབང་ཐོབ་ཀྱི་ཡོད་པའི་སྐལ་བཟང་གི་བཀའ་སློབ་ཕེབས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲུག་དང་བལ་ཡུལ་ནས་ཕེབས་པའི་བོད་མི་ཚོ་ལ་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་བཤད་འཕྲོད་གསུམ་གྱི་ཁྱབ་ཁོངས་ཉམ་ཐག་རྒས་གཅོང་དང་སློབ་ཕྲུག་ཁག་ཅིག་བཅས་པར་དུས་འཁོར་དབང་ཆེན་ཞུ་རྒྱུའི་མཐུན་རྐྱེན་སྦྱར་ཡོད་པ་རེད། དུས་འཁོར་དབང་ཆེན་སྐབས་ཉིན་གསུམ་རིང་གི་བཀའ་དབང་དངོས་གཞིའི་ལས་རིམ་ཆ་ཚང་ཐད་ཀར་རྒྱང་སྲིང་ཁོ་ནའི་བརྒྱུད་གཟིགས་དགོས་ཀྱི་འདུག། རེས་གཟའ་ལྷག་པ་འཆར་ཅན་གཟིགས་འབུལ་ཞུ་བཞིན་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ། བདག་མེད་པར་སྨྲ་མཁན་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཇི་ལྟར་བྱུང་བའི་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡོད། དེ་རིང་ཕྱི་ཚེས་11་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་བཀའ་དབང་དངོས་གཞི་དབུ་འཛུགས་མཛད་པ་དང་སྦྲགས། རྒྱ་ནག་ནང་གི་ནང་པ་ཚོ་དང་བོད་ནང་གི་བོད་མིས་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་གནས་བཞིན་དུས་འཁོར་དབང་ཆེན་ལ་དོ་སྣང་དང་འདུན་པ་ཡོད་མཁན་ཚང་མར་དབང་ཐོབ་ཀྱི་ཡོད་ཅེས་སྐལ་བཟང་གི་བཀའ་སློབ་ཕེབས་འདུག། ད་དེ་རིང་དེ་ད་ཅིག་རྒྱ་ནག་དང་བོད་ཀྱི་ནང་ནས་འདི་མང་པོ་ཅིག་གིས་དོན་གཉེར་བྱས། ཡང་དོན་གཉེར་ཡོད་པ་གང་ཞིག་ལ་དེ་ནས་བཟུང་ཡོང་ཡག་འདི་ཡང་སྟབས་མ་བདེ་དཀའ་ངལ་འཕྲད་དེ་འདྲ་ཞིག་འདུག། ས་དེ་ཚོ་འཕྲད་འདི་དེར་ངས་འདི་ནས་ཅིག་མིག་འོག་ལ་བཅུག་བྱས། ཨ་ནི་ས་གནས་ས་ཐོག་ལ་ཡོད་མཁན་ཚོའི་བུ་གའི་དད་པ་དང་ཨ་ནི་འདུན་པ་ཤུགས་དྲག་སྐྱེས་བྱས་བསམ་བློ་བཏང་ན་དབང་ཐོབ་ཀྱི་རེད་ཟེར་ངས་ལབ་བསྡད་ཀྱི་ཡོད། འདུལ་བའི་ནང་ལ་ཡང་ཨ་ནི་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཡ་གཅིག་ཡོད་རེད། འོ་ད་དེའི་བཟོ་འདྲ་ཅིག་གི་ད་ཁོ་ག་འདྲ་དེང་སང་གི་པའི་ཡོ་བྱད་ཅིག་འཕྲུལ་འཁོར་གྱི་ཡོ་བྱད་དེ་ཚོའི་ཐོག་ནས་ད་ས་སྐད་ཐག་རིང་ལ་སྐད་ཆ་སྐད་མི་འདུག་བ། ས་ད་ག་འདྲ་བོད་སྐད་གོ་བརྡ་འཕྲོད་པ་ཅིག་ད་ཨ་ནི་སོ་སོའི་མོས་པས་ལྕོགས་པ་ཡིན་ན་ཕལ་ཆེར་དབང་ཐོབ་ཀྱི་རེད་བསམ་གི། ཨ་ནི་ངའི་ངོས་ནས་མིག་འོག་ལ་བཅུག་བྱས་སྨོན་ལམ་རྒྱབ་ཀྱི་ཡིན། ཨ་ནི་ཨ་འདི་དེ་གསང་སྤྱོད་ཅིག་བགེགས་བསྐྲད་པའི་དམིགས་པ་ཞིག་ཟེར་ནས་ང་རང་ཚོ་བསྡད་ཡོད་བསྡད་པ་གཅིག་པོ་མ་ཡིན་པ། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཅིག་དུས་འཁོར་དབང་ཆེན་ལ་ཡང་དོ་སྣང་རུ་བྱས་བྱས་ཅིག་འདུན་པ་རུ་སྐྱེས་བསྡད་མཁན་ཚང་མ་ལོག་ལ་ཡ་ཅིག་ཕྱི་ནང་གི་བར་ཆད་མི་མཐུན་པའི་ཕྱོགས་ཡོད་པ་དེ་ཡིན་དེ་ཕར་སེལ་ཡག་གི་དམིགས་པ་ཨ་འདི་འདུག་སེ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་རིང་སང་ཉིན་གནང་བྱས་ནས་དངོས་གཞི་ནི་དབང་གི་ཁ་ཐུག་ལས་འོ་ད་ཁ་ཐུག་ཁ་ཐུག་མ་ཅིག་དབང་དོན་ངོ་རུ་སྤྲད་ནས་མ་བྱེད་དུས་ཙ་ནས་སོ་སོ་བསམ་བློ་བཏང་ན་ད་ཨ་ནི་ག་ད་དབང་ཐོབ་ཀྱི་རེད་བསམ་དྲན་གྱི་འདུག་འདུག་སེ་ཡིན། དེ་རིང་སྔ་དྲོ་བཀའ་དབང་དབུ་འཛུགས་མ་མཛད་གོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཤག་སྐབས་15་པའི་བཀའ་བློན་རྣམ་པར་མཇལ་ཁ་བསྩལ་ཡོད་པ་རེད། དེ་རིང་ནས་ཕྱི་ཚེས་13་བར་དུས་འཁོར་དབང་ཆེན་གྱི་དབང་དངོས་གཞིའི་དཀྱིལ་འཁོར་དུ་ཞུགས་པ་ནས་གོང་མ་གོང་ཆེན་རྡོ་རྗེ་སློབ་དཔོན་གྱི་བདག་པོ་ཆེན་པོའི་དབང་བཅས་བཀའ་དྲིན་བསྩལ་གྱི་འདུག། ཁ་སང་ཕྱི་ཚེས་10་ཉིན་གསུང་ཆོས་ར་བར་ཆིབས་བསྒྱུར་མ་མཛད་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་National Geographic་བརྙན་འཕྲིན་གྱི་གསར་འགོད་པ་སྐུ་ཞབས་Michael Ware་ཡི་བཅར་འདྲིར་དང་ལེན་མཛད་ཡོད་པ་རེད། སྐུ་ཞབས་Michael Ware་ཡིས་གོང་ས་མཆོག་ལ་ཁོང་ཉིད་ཨོ་སི་ཀྲེ་ལི་ཡའི་མི་རིགས་ཤིག་ཡིན་པ་དང་། དེ་སྔ་ཨི་རག་སོགས་དམག་འཁྲུག་བྱུང་བའི་ས་ཁུལ་ཁག་ཏུ་ལོ་མང་རིང་དངོས་སུ་གསར་འགྱུར་མཁོ་སྒྲུབ་ཀྱི་ལས་དོན་གནང་མྱོང་ཡོད་སྟབས། མྱོང་ཚོར་དེས་རྐྱེན་པས་དུས་ད་ལྟའང་ཁོང་རང་ཉིད་སེམས་མ་སྐྱིད་པ་ཞིག་ཡོད་པ་དེ་སེལ་ཐབས་སམ། དེར་གཉེན་པོ་ཇི་བསྟེན་སྐོར་ལ་བཀའ་སློབ་ལམ་སྟོན་ཞུས་པར། ༸གོང་ས་མཆོག་གིས་ནང་སེམས་ཀྱི་རིན་ཐང་ཐོག་མང་ཙམ་བསམ་བློ་བཏང་ཐུབ་པ་ཡིན་ན། དལ་མེད་ཀྱི་ཚོར་བ་དེ་ཞི་བར་བྱེད་པར་ཕན་ཐོགས་ཡོང་རྒྱུ་ཡིན་པ་བཀའ་སྩལ་ཡོད་པ་རེད། དེ་ནང་བཞིན་མིའི་རང་བཞིན་སྐོར་ལ་བཀའ་འདྲི་ཞུས་པར་མགོན་པོ་མཆོག་གིས་ཚན་རིག་པས་བརྟག་དཔྱད་བྱས་པའི་གྲུབ་དོན་ལས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་དང་། འཚེ་བའི་བྱ་སྤྱོད་ནི་ཞེད་སྣང་དང་ཁོང་ཁྲོ་དོགས་པ་སོགས་སེམས་མ་དུལ་བའི་རྐྱེན་གྱིས་ཡོང་གི་ཡོད་པ་བཀའ་སྩལ་འདུག། དུས་འཁོར་དབང་ཆེན་ཞུ་བར་བཅར་བའི་འབྲུག་དང་བལ་ཡུལ་བོད་མི་རྣམས་ཀྱིས་འབོད་སྐུལ་ཞུས་པ་བཞིན། ཁ་སང་ཕྱི་ཚེས་10་ཉིན་རྒྱབ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྔོན་འགྲོ་སློབ་མ་སྟ་གོན་གྲུབ་པའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དུས་འཁོར་དབང་ཆེན་གྱི་གསུང་རའི་ནང་དུ་འབྲུག་དང་བལ་ཡུལ་བོད་མིའི་ཆོས་ཞུ་བ་ཚོ་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་ནང་སྲིད་ལས་ཁུངས་ཀྱི་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་ཀརྨ་ཡེ་ཤེས་མཆོག། བདེ་སྲུང་ལས་ཁུངས་ཀྱི་བཀའ་བློན་འཕགས་པ་ཚེ་རིང་མཆོག་དང་། ད་ག་ནང་བཞིན་བཀའ་དྲུང་ཡིག་ཚང་གི་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་བཅས་ལྷན་ཞུགས་གནང་འདུག། སྲིད་སྐྱོང་མཆོག་གིས་བོད་མི་དེ་དག་ལ་བོད་ཀྱི་གནད་དོན་སྐོར་དང་འཛིན་སྐྱོང་བཀའ་ཤག་གི་བོད་དོན་སྲིད་བྱུས་འཛིན་ཕྱོགས་དེ་ནང་བཞིན་བོད་ནང་གི་ད་ལྟའི་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ལྷག་པར་ད་རེས་བོད་མིའི་སྒྲིག་འཛུགས་ནས་༸གོང་ས་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་བཀའ་བཞེས་བཟང་མོ་སྨིན་སྩལ་གྱིས། ནང་པའི་གནས་ཁྱད་པར་ཅན་ཞིག་ཏུ་དུས་འཁོར་དབང་ཆེན་བཀའ་དྲིན་སྩལ་བ་ནི་སྐལ་པ་བཟང་པོ་ཞིག་ཡིན་ཅེས་གསུངས་ཤིང་། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་རྒྱུར་བོད་མི་ཚང་མས་སྨོན་ལམ་རྒྱག་དགོས་པ་དང་། མགོན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་པ་གསུངས་འདུག། ད་ང་ཚོ་དབང་མང་པོ་ཞུ་དགོས་རེད་དེ། དབང་ནང་ནས་ད་དུས་འཁོར་དབང་ཆེན་བྱས་བྱས་དབང་འདི་ལས་ཆེ་ཐོབ་ཡ་མེད་པ་རེད། འདིའི་ཐོག་ལ་ད་གཙོ་ཆེ་ཤོས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་ནས་ཨ་ནི་ད་དབང་ཆེན་དུས་འཁོར་དབང་ཆེན་གནང་གི་ཡོད་དུས་ཁ་ལ་རྣམ་པ་ཚོ་ད་ང་ཚོ་ཚང་མ་རེད། ཧ་ལས་པའི་སྐལ་བ་བཟང་པོ་རེད་ལ། འདི་སོང་ཙང་ཨ་ནི་སྐལ་བ་བཟང་པོ་ཡིན་པ་འདི་ངོས་འཛིན་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ཡིན་ནའི་ཡང་ས་ཐག་རིང་པོ་ནས་ཕེབས་པ་རེད་དེ། བདེ་འབྱོར་འདོད་པ་དེ་ཤིན་ཏུ་དགའ་པོ་བྱུང་སོང་། ཨ་ནི་རྣམ་པ་ཚང་མས་ཡིན་ནའི་ཡང་ཨ་ནི་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོའི་ཁྲོད་ལ་ཉེ་བའི་ཆར་འོས་བསྡུའི་ལས་རིམ་ནང་དུ་ཆ་ཤས་ལེན་སྟངས་ཀྱིས་མཚོན་པའི་བོད་དོན་དོ་སྣང་དང་འགན་འཁུར་ལེན་སྟངས་དེས་རྒྱ་ནག་གཞུང་ལ་བརྡ་ལན་འདི་འདྲ་ཞིག་སྤྲོད་ངེས་ཡིན་པ་གསུངས་འདུག། ད་ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཐོག་ནས་དོ་སྣང་འགན་འཁུར་འདི་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག། ད་འདི་ཡང་ང་ཚང་མ་སྤོབས་པ་བྱེད་དགོས་རེད། འདི་སོང་ཙང་ཞུས་པ་ནང་བཞིན་རེད། རྒྱ་མི་ཡིན་ནའི་འདུག་སེ་བལྟས་ཡོང་དུས་སྒང་ལ་5་དང་50། ད་བོད་མི་སྒྲིག་འཛུགས་འདི་ལོ་5་ལ་སྦོ་ལུ་འགྲོ་ས་རེད་པས། ལོ་50་གནས་ས་རེད་བལྟས་ཡོང་དུས་སྒང་ལ་ཨོའི་ཆབ་སྲིད་དོ་སྣང་བྱེད་སྟངས། ཆབ་སྲིད་ལ་ཆ་ཤས་ལེན་སྟངས། ཨ་ནི་32%་ནས་59%་འཕར་ཡོང་དུས་སྐབས་ལ་ཨོ། དེ་ཚོ་འདྲ་ལས་སླ་པོ་མི་འདུག་ད། མུ་མཐུད་ནས་གནས་ས་རེད་ད། དོ་སྣང་བྱེད་ས་རེད་ད། མ་ཚད་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཡང་ཆ་ཤས་ལེན་བྱས། འགན་འཁུར་འཁྱེར་བའི་ཐོག་ནས་འགྲོ་གི་དུས་སྐབས་ལ་མི་རབས་ནས་མི་རབས། མི་རབས་ནས་གདོང་ལེན་ཏན་ཏན་བྱེད་ས་རེད་བསམ་པའི་གི་གནས་སྟངས་ཆགས་བསྡད་ཤག། དེ་ཡོང་དུས་སྒང་ལ་ཨ་ནི་ལོ་50་གནས་དགོས་བྱུང་བ་ཡིན་ནའི་གནས་ས་རེད་བསམ་པའི་གི་བརྡ་ལན་འདི་ང་ཚོ་རྒྱ་ནག་གཞུང་ལ་བཏང་ཐུབ་པའི་གནས་སྟངས་ཆགས་བསྡད་ཤག། དེ་ཡོང་དུས་ང་ཚོ་ནང་ཁུལ་མཐུན་སྒྲིལ་དང་གཅིག་སྒྲིལ་དེ་གལ་ཆེན་པོ་རེད་ཞུས་པ་ནང་བཞིན་མི་མང་ནས་ཡིན་པ་ཡིན་ནའི་ཡང་འདི་ལ་ནི་དམ་བཅའ་དང་མ་བཟོ་ནས་ཁས་ལེན་བྱས་བྱས་ཆ་ཤས་གནང་བ་དེ་ཧ་ལས་པའི་ཡག་པོ་ཞེ་དྲག་རེད། གསུང་བཤད་ལས་རིམ་དེའི་ཐོག་འབྲུག་དང་བལ་ཡུལ་གཉིས་ཀྱི་བོད་མི་སྟོང་ཚོ་ཁ་ཤས་ཤིག་བཅར་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་ཆབ་སྲིད་དབུ་ཁྲིད་རྣམ་པ་ཡུལ་དེ་གཉིས་ནང་ཆབ་སྲིད་ཀྱི་གནད་དོན་རྐྱེན་པས་ཕེབས་ཐུབ་ཀྱི་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་དུས་འཁོར་དབང་ཆེན་ཐེངས་34་པའི་ཐོག་རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་བོད་མིའི་གཞིས་ཆགས་ཁག་ནས་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཀྱི་ཁྱབ་ཁོངས་སུ་ཡོད་པའི་ཉམ་ཐག་ཨང་ཐོབ་ཅན་དང་། དེ་ནང་བཞིན་དགེ་བཙུན་མཚམས་པ་བཅས་ལ་གཞུང་འབྲེལ་མཐུན་རྐྱེན་སྦྱར་ཏེ་དུས་འཁོར་དབང་ཆེན་ཞུ་རྒྱུའི་མཐུན་རྐྱེན་ཆ་ཚང་སྦྱར་ཡོད་པ་རེད། བོད་མི་དེ་དག་ལ་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཚུར་ཕུ་བླ་བྲང་ནས་རྡོ་རྗེ་གདན་བཀའ་བརྒྱུད་ཆོས་རའི་ནང་དུ་བཞུགས་གནས་དང་ཞལ་ལག་གི་མཐུན་རྐྱེན་རོགས་རམ་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་བརྒྱུད་ཆོས་ར་དེའི་ནང་བཞུགས་མཁན་བོད་མི་ཚོ་ལ་དངོས་སུ་ཐུག་འཕྲད་ལ་ཕེབས་སྐབས། ཁོང་རྣམ་པས་ད་ལན་དུས་དབང་ཞུ་རྒྱུའི་གོ་སྐབས་བཟང་པོ་ཐོབ་བྱུང་ཅེས་དགའ་ཚོར་ཆེན་པོས་གསུངས་འདུག། བོད་མི་ཁོང་རྣམ་པ་ནི་ནང་སྲིད་ལས་ཁུངས་ཁྱབ་ཁོངས་རྒས་གསོ་ཁང་ནས་ཉམ་ཐག་རྒས་གཅོང་དང་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ལོ་གཞོན་ནད་མནར། དེ་ནང་བཞིན་ཤེས་རིག་ལས་ཁུངས་ཁྱབ་ཁོངས་བོད་ཁྱིམ་ཁག་གཉིས་དང་སམ་བྷོ་ཊ་བོད་སློབ་འཛིན་ཚོགས་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ནས་ཉམ་ཐག་ཨང་ཐོབ་ཅན་དང་གུང་གསེང་དུ་འགྲོ་ས་མེད་མཁན་སློབ་ཕྲུག། དེ་ནང་བཞིན་ཆོས་རིག་ལས་ཁུངས་ཁྱབ་ཁོངས་རི་ཁྲོད་དུ་བསྙེན་མཚམས་སུ་བཞུགས་མཁན་གྲྭ་བཙུན་བཅས་ཁྱོན་མི་གྲངས་བརྒྱ་ཕྲག་ཁ་ཤས་ཤིག་ཡོད་པ་རེད་འདུག། ཁོང་རྣམ་པའི་ཆེད་དུ་ཞལ་ལག་བཟོ་མཁན་བོད་མིའི་སྒྲིག་འཛུགས་ནས་མ་བྱན་ཆེ་བ་དང་མ་གཡོག་བཅས་མི་གྲངས་20་ཆེད་གཏོང་དང་། ཉམ་ཐག་རྒས་གཅོང་དང་གཞོན་སྐྱེས་ནད་མནར་སློབ་ཕྲུག་བཅས་ཀྱི་གྲངས་ཚད་ལ་གཞིགས་ནས་ཕྱག་རོགས་ཚོ་ལ་ཡང་འགྲོ་གྲོན་མཐུན་རྐྱེན་སྦྱར་ཡོད་པ་རེད། དེ་མིན་ཁག་ཅིག་མཚུར་ཕུ་བླ་བྲང་དུ་འབྱོར་ཐོ་མ་བསྐྱོན་པར་རང་ཉིད་ཀྱི་སྤུན་ཉེ་སོགས་དང་མཉམ་དུ་སྡོད་མཁན་ཚོ་ལ་ཡང་བོད་མིའི་སྒྲིག་འཛུགས་ནས་ལམ་གྲོན་དང་ཟུར་ཕོགས་ཀྱི་མཐུན་རྐྱེན་སྦྱར་ཡོད་པ་རེད། ལས་གཞི་འདིའི་ཐོག་ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་གསུམ་དང་། ཆོས་རིག་ལས་ཁུངས་བཅས་ནས་ལས་བྱེད་རེ་དང་སྤྱི་ཡོངས་འབྲེལ་མཐུད་པ་བཅས་བསྐོ་གཞག་གནང་འདུག། ལས་གཞིའི་སྤྱི་ཡོངས་འབྲེལ་མཐུད་པའི་འགན་འཁུར་བཞེས་མཁན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ལས་ཐུབ་བསྟན་རིག་འཛིན་ལགས་ཡིན་པ་དང་། ཁོང་གིས་མཚུར་ཕུ་བླ་བྲང་དུ་བོད་མི་ཉམ་ཐག་ཇི་ཙམ་ཡོད་སྐོར་སོགས་འགྲེལ་བརྗོད་གནང་གསལ། ད་ཕ་གིར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་བྱས། འཕྲོད་བསྟེན་ལས་ཁུངས། ཤེས་རིག་ལས་ཁུངས། དེ་ནང་བཞིན་ཆོས་རིག་ལས་ཁུངས་ཁོངས་ལ་ད་ལྟ་ཕ་གིར་ཉམ་ཐག་ཁྱོན་བསྡོམས་660་ཕེབས་ཡོད་རེད། ཐོག་མའི་ཐོ་ནང་ལོགས་ལ་1081་ཕེབས་ཡོད་རེད་དེ། ཡིན་པ་ནི་ད་ལྟ་ཕ་གིར་དངོས་སུ་ཕེབས་ཡས་འདི་ད་ལྟ་600་ལྷག་ཙམ་ད་ཕེབས་ཡོད་རེད། ནང་སྲིད་ཁྱབ་ཁོངས་ཡིན་པ་ཡིན་ན་ད་ལྟ་230་ཕེབས་ཡོད་རེད། 230་དེ་བྱས་ནང་སྲིད་ལས་ཁུངས་ཀྱི་ད་ལྟ་ཁྱབ་ཁོངས་ལ་རྒན་གསོ་ཁང་15་ཟེར་བ། རྒན་གསོ་ཁང་ཁོངས་ནས་ད་ལྟ་རྒྱ་བལ་བལ་ཡུལ་ནས་ཚེ་རིང་རྒན་གསོ་ཁང་བྱས། ད་ག་ནང་བཞིན་རྒན་གསོ་ཁང་གཞན་འཕྲོས་འདི་གའི་དེ་རྒྱ་གར་ནང་ལོགས་ནས་རེད། ད་ག་ནང་བཞིན་གྱི་ཡང་རྒས་གཅོང་ཉམ་ཐག་དེ་འདྲས་ཡོད་རེད། འཕྲོད་བསྟེན་ལས་ཁུངས་ཁོངས་ནས་ད་ལྟ་གཞོན་སྐྱེས་ནད་མནར་དེ་འདྲ་ཡོད་རེད། ཤེས་རིག་ལས་ཁུངས་ཁོངས་ནས་ཤེས་རབ་དགའ་ཚལ་གླིང་བྱས། དེ་མིན་གྱི་སློབ་གྲྭ་ཁག་བདུན་བརྒྱད་ཙམ་ཡོད་རེད། ད་འདི་ནང་ལོགས་ཤུགས་ཆེ་དེ་སློབ་ཕྲུག་གུང་སེང་འགྲོ་ས་མེད་པ་བྱས། ད་ག་ནང་བཞིན་གྱི་ནང་མི་གི་གནས་སྟངས། དཔལ་འབྱོར་གནས་སྟངས་ཞན་པོ་དེ་འདྲས་བྱས། ཕ་མ་མེད་དེ་བ་དྭ་ཕྲུག་བྱས། ཕྱེད་དྭ་ཕྲུག་བྱས། ཆོས་རིག་ལས་ཁུངས་ཁོངས་ནས་དགེ་འདུན་པ་བྱས། བཙུན་མ། བྱ་བྲལ། ཁྱོན་བསྡོམས་པའི་ད་ལྟ་ཕེབས་ཟིན་པ་དེ་ད་ལྟ་ཕ་གིར་ཕེབས་ཟིན་པ་དེ་660ཆགས་བསྡད་ཡོད་རེད། ད་ད་ལྟ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་ལ་མཐུན་འགྱུར་ཞུ་ཡས་དེ་ས་གནས་ནས་ད་ལྟ་གནས་མཆོག་རྡོ་རྗེ་གདན་ད་ལྟ་ཕ་གིར་བཀའ་བརྒྱུད་སྨོན་ལམ་ཆེན་མོ་ཚུགས་ས་ཞིག་ཡོད་རེད། ཚོགས་ཁང་འདི་ནང་ལོགས་ད་ལྟ་བཞུགས་ས་དང་ཞལ་ལག་འདི་ཆ་ཚང་ཕ་གིར་ཡོད་བསྡད་པ་ཡིན་དུས་ཀ་ནས་ས་གནས་ནས་རྡོ་རྗེ་གདན་བར་དུ་འདི་ལམ་གྲོན་བྱས། ད་ག་ནང་བཞིན་གྱི་ཟུར་ཕོགས་དེ་གས་ཆ་ཚང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ཞུ་གི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མ་ག་གཙུག་ལག་སློབ་ཁང་གི་ར་བར་ཆོས་ཞུ་བ་བྱིངས་ཀྱི་སྡོད་གུར་ཡོད་སར་གཟིགས་སྐོར་ཡང་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་སྡོད་གུར་མང་པོའི་ནང་ཕེབས་ཏེ་མི་མང་དང་དངོས་སུ་ཐུག་འཕྲད་ཀྱིས་ཆུ་དང་གློག་བཞུགས་ས་སོགས་ཀྱི་མཐུན་རྐྱེན་གང་འདྲ་བྱུང་ཡོད་མེད་དྲི་རྩད་ཡང་གནང་འདུག། བོད་ཀྱི་བརྙན་འཕྲིན་བརྒྱུད་ཐད་ཀར་དུས་འཁོར་དབང་ཆེན་གྱི་ལས་རིམ་གཟིགས་མཁན་ཡོངས་ལ་གལ་ཆེའི་གསལ་བསྒྲགས་ཤིག་ཞུ་རྒྱུར། ཕྱི་ཚེས་11ནས་13བར་ཉི་མ་གསུམ་གྱི་རིང་དུས་འཁོར་དབང་ཆེན་གྱི་བཀའ་དབང་དངོས་གཞིའི་ལས་རིམ་ཆ་ཚང་རྒྱ་གར་ནང་ཉིན་གུང་ཆུ་ཚོད་11དང་སྐར་མ་45ནས་ཕྱེད་ཡོལ་ཆུ་ཚོད་4པ་བར་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པས། བཀའ་དབང་རྣམས་ཐད་ཀར་རྒྱང་སྲིང་ཁོ་ནའི་སྐབས་ལས་དེ་རྗེས་བསྐྱར་ལྡབ་བྱས་ནས་གཟིགས་རྒྱུའི་གོ་སྐབས་མེད་པས་དེ་དོན་ཚང་མས་ཐུགས་འཇགས་གནང་རོགས་གནང་། ཡང་བདུན་ཕྲག་སྔ་མའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་བདག་ཡོད་པར་ལྟ་བའི་ལྟ་བ་ཞེས་པ་གང་ཡིན་ངོ་སྤྲོད་ཞུས་ཟིན་ཡོད་པས། ད་རེས་བདག་མེད་པར་སྨྲ་མཁན་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཇི་ལྟར་བྱུང་བའི་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་སྤྱིར་བཏང་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་ག་འདྲས་བྱུང་རེད་ཞེས་པའི་དྲི་བ་དེ་ལ། ད་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ནི་ཕལ་ཆེར་ད་སྤྱིར་བཏང་ནས་ད་ལྟ་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་དེ་རྣམ་འདྲེན་བཞི་པ་རེད་བ། ད་རྣམ་འདྲེན་བཞི་པའི་སྐབས་ཀྱི་སྟོན་པ་དེ་དང་འབྲེལ་བའི་ཆོས་ཚུལ་ཅིག་དར་བ་རེད། དེ་མ་གཏོགས་སྤྱིར་བཏང་ནས་ང་རང་ཚོ་འཇིག་རྟེན་གྱི་ཁམས་དེ་ལ་སངས་རྒྱས་1001ལ་སོགས་པ་ཨ་ནི་ཕེབས་ཀྱི་ཡོད་པའི་སྐད་ཆ་དེ་ཡོད་པ་ཡིན་དུས། འདས་པའི་སངས་རྒྱས་ཇི་སྙེད་ཅིག་བྱུང་ཚར་རེད། དེ་དག་གིས་ཡང་ནང་པའི་ལྟ་བ་མང་པོ་ཅིག་གསུངས་ཡོད་རེད། ལྟ་གྲུབ། ད་ལྟ་ང་རང་ཚོ་ད་འཇིག་རྟེན་གྱི་ཁམས་འདི་ཟེར་ནའི་འདྲ། ལྷོ་འཛམ་བུ་གླིང་འདི་ལ་ཨ་ནི་ལྷོ་འཛམ་བུ་གླིང་འདིའི་དབང་དུ་བཏང་ནས། ཨ་ནི་དེ་ཡང་པའི་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་ཚུལ་དར་བ་དེའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ག་ནས་བྱུང་བ་རེད་ལབ་ཡོང་དུས། ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་དེ་ནས་བྱུང་བ་རེད་བཤད། ད་དེ་ག་རེ་ཟེར་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་གིས་འགྲོ་བ་རྣམས་སྡུག་བསྔལ་གྱིས་མནར་ཚུལ་ཨ་ནི་བས་ད་གཟིགས་ནས་སྙིང་རྗེ་བཟོད་གླགས་མེད་པའི་ཐོག་ནས་ཨ་ནི་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་འགྲོ་བ་རྣམས་ད་སྡུག་བསྔལ་ལས་ཐར་བ་ལ་སྡུག་བསྔལ་གྱི་རྒྱུ་ལས་ཐར་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ་ཐར་ཐུབ་ན་བདག་ཏུ་ལྟ་བའི་ལྟ་བ་ལ་ཆགས་ཀྱི་ཡོད་རེད། དེ་འདྲའི་གི་བདག་ཏུ་ལྟ་བའི་ལྟ་བ་སྤངས་པའི་ཆེད་དུ་ཨ་ནི་བདག་མེད་པའི་ལྟ་གྲུབ། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་གྲུབ། ཨོ་དེ་ཕྱིན་ཅི་མ་ལོག་པ་ཨ་ནི་གསལ་བར་བསྟན་མཁན་གྱི་བཀའ་དྲིན་ཅན་གྱི་སྟོན་པ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། ཨ་ནི་བདག་ཅག་གི་སྟོན་པ་ནས་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་དར་བ་རེད། ད་དར་སྟངས་དེ་ཡང་བདག་ཅག་གི་སྟོན་པ་འཛམ་བུ་གླིང་ལ་ཕེབས་པ་ཙམ་གྱིས་དར་ཡོད་མ་རེད། ཐོག་མར་བདག་ཅག་གི་སྟོན་པས་ཀྱང་མཛད་པ་12རིམ་པ་བཞིན་དུ་མཛད། གཙོ་བོ་དེ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་མཛད་ནས། བདག་ཅག་གི་སྟོན་པས་ཀྱིས་ཨ་ནི་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་པས་ཨ་ནི་ཡུལ་ཕུན་སུམ་ཚོགས་པ་རྒྱ་གར་འཕགས་པའི་ཡུལ། གནས་ཕུན་སུམ་ཚོགས་པ་ཨ་ནི་ཅིག་གི་ད་ཝཱ་ར་ཎ་སི་ས་ར་ནཱ་ཐ་ཞེས་པའི་ཨ་ནི་གནས་མཆོག་དེ་ལ། ཨ་ནི་འཁོར་ཕུན་སུམ་ཚོགས་པ་འཁོར་ལྔ་སྡེ་བཟང་པོ། ཨ་ནི་དེ་འདྲའི་ཅིག་ལ་ཡ་ཨ་ནི་ཅིག་གི་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཕུན་སུམ་ཚོགས་པ་བདེན་པ་བཞི་གི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། དེ་འདྲའི་ཅིག་གི་ཐོག་ནས་བདེན་བཞི་གི་ཆོས་དེ་མར་གསུངས་ཡོང་དུས་ཨ་ནི་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་གསུངས། སྡུག་བསྔལ་བདེན་པ་དེ་གསུངས་པའི་ཁ་ཐུག་དེ་ལ་སྡུག་བདེན་གྱི་སྟེང་གི་ཁྱད་ཆོས་བཞི། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ། དེ་གསུངས་ཡོང་དུས་མི་རྟག་པའི་ལྟ་བ། སྡུག་བསྔལ་བར་ལྟ་བ། ཨ་ནི་སྟོང་པར་ལྟ་བ། བདག་མེད་པར་ལྟ་བ་ཞེས་པའི་ལྟ་ ལྟ་བ་དེ་གས་དེ་གསུངས་པ་ཡིན་པ་རེད། དེ་ཙམ་དུ་མ་ཟད། ཨ་ནི་འཁོར་ལོ་དང་པོའི་སྐབས་སུ་རྟེན་འབྲེལ་གྱི་མདོ་ཡང་གསུངས་པ་ཡིན་དུས་རྟེན་འབྲེལ་གསུངས་རེད། རྟེན་འབྲེལ་གསུངས་ཡོང་དུས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་གསུངས་པ་ཡིན་དུས་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་དེ་ཡང་སྐབས་དེ་དུས་གསུངས་པ་རེད། དེ་ཡིན་པ་ཡིན་ཙང་འཁོར་ལོ་དང་པོའི་སྐབས་སུ་སྤྱིར་བཏང་མང་པོ་ཞིག་ཡོད་རེད་དེ། གཙོ་བོ་དེ་བདག་མེད་པར་ལྟ་བའི་ལྟ་བ་དེ་དང་རྟེན་འབྱུང་གི་ལྟ་བ་གཉིས་དེ། རྒྱུ་འབྲས་རྟེན་འབྱུང་གི་ལྟ་བ་གཉིས་དེ་གསུངས། དེ་ནས་སླར་ཡང་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་མ་རེད། སྟོན་པ་ཕུན་སུམ་ཚོགས་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་ཕུན་སུམ་ཚོགས་པ་རྒྱ་གར་འཕགས་པའི་ཡུལ་གྱི་གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོའི་རི་ལ་འཁོར་ཕུན་སུམ་ཚོགས་པ་ཨ་ནི་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་དེ་དག་ལ་ཨ་ནི་ཆོས་ཕུན་སུམ་ཚོགས་པ་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གསུངས་པ་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཤེར་ཕྱིན་གྱི་སྡེ་སྣོད་གསུངས་པ་རེད། ད་ཤེར་ཕྱིན་གྱི་མདོ་ཡི་སྐབས་ལ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་ཙང་། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གསུངས་པའི་ཁ་ཐུག་དེ་ལ་ཨ་ནི་ཡུལ་གྱི་ལྟ་བ་མཐར་ཐུག་པ། ཨ་ནི་ཆོས་རྣམས་བདེན་པར་མེད་པ། ཆོས་རྣམས་རང་དབང་གིས་མེད་པ། ཆོས་རྣམས་རང་བཞིན་གྱིས་མེད་པ། འོ་དེ་འདྲའི་གི་བའི་ད་ལྟ་བ་དེ་ཨ་ནི་གསུངས་གནང་། དཔེར་ན་ཆ་བཞག་པ་ཡིན་ན་ཤེས་རབ་སྙིང་པོ་ལྟ་བུ་ནང་ལ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་གསུང་ཡང་འདྲ་བོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་གསུང་ཡང་འདྲ་བོ། འོ་ད་དེ་འདྲའི་གི་བའི་ཨ་ནི་ཡུལ་གྱི་ལྟ་བ་མཐར་ཐུག་གསུངས། དེ་དང་མཉམ་དུ་སྦས་དོན་མངོན་རྟོགས་ཀྱི་རིམ་པ་གསུང་བའི་སྐབས་ལ་ཨ་ནི་སྟོང་པ་ཉིད་རྟོགས་མཁན་གྱི་ཚོགས་ལམ། སྟོང་ཉིད་ལ་དམིགས་པའི་སྦྱོར་ལམ། སྟོང་ཉིད་ལ་དམིགས་པའི་མཐོང་ལམ། སྟོང་ཉིད་ལ་དམིགས་པའི་སྒོམ་ལམ། སྟོང་ཉིད་ལ་དམིགས་པའི་མི་སློབ་ལམ་བྱས་ནས་དེ་གསུངས་ཡོང་དུས་ཡུལ་ཅན་གྱི་ལྟ་བ་ཡང་གསུངས་ཡིན་པ་རེད། ད་དུང་འདི་སྒང་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟ། སྟོན་པ་ཕུན་སུམ་ཚོགས་པ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་ཕུན་སུམ་ཚོགས་པ་རྒྱ་གར་འཕགས་པའི་ཡུལ། གནས་ཕུན་སུམ་ཚོགས་པ་ཨ་ནི་གཅིག་གི་ད་ཡངས་པ་ཅན་ཟེར་གྱི་ད་གནས་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ལོ་ཐ་མ་གསུངས་པ་རེད། ད་འཁོར་ལོ་ཐ་མ་དེ་ལ་ཡ་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་གསུང་ཡ་བྱས་ན་མདོ་སྡེ་དགོངས་འགྲེལ་རེད། ད་མདོ་སྡེ་དགོངས་འགྲེལ་འཁོར་ལོ་ཐ་མ་ལ་བཞག་ན་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་ནས་ལྟ་བ་ནང་པའི་ལྟ་བ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། འོ་ད་གཙོ་བོ་སེམས་ཙམ་པའི་ལྟ་གྲུབ་དེ་གསུངས་པ་ཡིན་པ་རེད། ཨ་ནི་གཅིག་གིས་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་ཤེས་རང་མཚན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་ཀྱི་ལྟ་བ་གཅིག་ཨ་ནི་ད་དེ་དང་འབྲེལ་ནས་གནད་འགག་དེ་དང་མཚུངས་པའི་ཐོག་ནས་ཨ་ནི་གཟུང་འཛིན་གཉིས་སྟོང་གི་ལྟ་བ་ཟེར་ཡ། འོ་ད་དེ་འདྲའི་གི་སེམས་ཙམ་པའི་ལྟ་གྲུབ་དེ་གསུངས་པ་རེད། ད་དེ་ནས་སླར་ཡང་འོ་རེད། ད་དེའི་ཁ་ཐུག་དེ་ལ་གལ་ཏེ་འཁོར་ལོ་ཐ་མ་དེ་སློབ་དཔོན་ཐོགས་མེད་ཀྱིས་གསུངས་པ་ནང་བཞིན་མ་བཞག་པ་བྱས་ནས་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བཞག་ན། འཁོར་ལོ་ཐ་མ་དེ་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཡིན་པ་རེད། དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཟེར་དུས་དེ་བཞིན་གཤེགས་པའི་སྙིང་པོ་དེ་ཏ་ཐཱ་ག་ཏ། དེ་བཞིན་གཤེགས་པའི་སྙིང་པོ་དེ་ག་པར་བཞག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། འོ་ད་སེམས་ཀྱི་སྟེང་གི་ཨ་ནི་རིགས། སེམས་ཀྱི་སྟེང་གི་རིགས་ཟེར་ཡ་དེ་ཡང་མཛུབ་གུ་བཙུགས་ཡོང་དུས་ག་པར་བཞག་དགོས་རེད་ལབ་ན་སེམས་ཀྱི་སྟེང་གི་ཆོས་ཉིད། སེམས་ཀྱི་སྟེང་གི་ཆོས་ཉིད་ཟེར་ཡ་དེ་ཡང་ག་པར་བཞག་དགོས་རེད་ཟེར་མ་སྐད་ཆ་བཤད་ན། སེམས་ཀྱི་རང་བཞིན། སེམས་ཀྱི་རང་བཞིན་ཟེར་ཡ་དེ་ག་པར་བཞག་དགོས་རེད་ཟེར་དུས་ཀུན་རྫོབ་པའི་རང་བཞིན་གསལ་ཙམ་རིག་ཙམ་དང་དོན་དམ་གྱི་རང་བཞིན་སེམས་རང་བཞིན་གྱིས་སྟོང་པའི་སྟོང་ཉིད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཀྱི་སྟེང་གི་ཨ་ནི་སྟོང་ཉིད། སེམས་རང་བཞིན་གྱིས་སྟོང་པའི་སྟོང་ཉིད་ཅིག་ཨ་ནི་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་པའི་སྟོང་ཉིད་ཕྲ་ཤོས་ཅིག་ཡང་དེ་དུས་གསུངས། སྟོང་ཉིད་ཀྱི་ལྟ་བ་ཕྲ་ཤོས་ཅིག་གསུངས། ད་དེ་བཞིན་གཤེགས་པ་སྙིང་པོ་ཟེར་དེ་དེ་བཞག་ནས་སྙིང་པོ་བསྟན་པའི་མདོ་གིས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་རེད། སངས་རྒྱས་ཀྱི་ནུས་པ་ཡོད་རེད། སངས་རྒྱས་ཀྱི་ནུས་པ་ཡོད་རེད། རིགས་ཡོད་རེད་ཟེར་དེ་བསམ་བློ་བཏང་ས་དེ་སེམས་ཅན་ཐམས་ཅད་ཀྱི་སེམས་རང་བཞིན་གྱིས་འོད་གསལ་བ་རེད། སེམས་ཅན་ཐམས་ཅད་ཀྱི་སེམས་རང་བཞིན་གྱིས་སྟོང་པའི་སྟོང་ཉིད་རེད་ཟེར་དེ་ཡིན་པ་ཡིན་དུས། ད་དེ་ཡང་ཡར་གཏུགས་པ་ཡིན་ན། གནད་འགག་མཐར་ཐུག་ལ་མར་གཏུགས་པ་ཡིན་ན། འོ་ད་སྟོན་པ་ཕུན་སུམ་ཚོགས་པ་ག་ས། སྟོན་པ་ཕུན་སུམ་ཚོགས་པ། སྟོན་པ་མཉམ་མེད་ཤཱཀྱའི་སེང་གེ། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པས། ཨ་ནི་སྐབས་རེ་སྐབས་རེ་ཁོ་རང་དགེ་སློང་གི་རྣམ་ཅན་གྱི་ཐོག་ནས་གསུང་ཡ། ཡང་སྐབས་རེ་ཡང་ལྷ་ཡི་རྣམ་ཅན་གྱི་ཐོག་ནས་བྱས་ནས་གང་ལྟར་སྟོན་པ་ཕུན་སུམ་ཚོགས་པ་སྟོན་པ་ཤཱཀྱ་ཐུབ་པས། ཨ་ནི་ཡུལ་ཕུན་སུམ་ཚོགས་པ། ཨ་ནི་ཨ་མར་ཝ་ཏི་ལ་སོགས་པའི་གནས་ངེས་པ་དང་མ་ངེས་པ་ཅི་རིགས་པར། ཨ་ནི་གཅིག་གིས་འཁོར་ཕུན་སུམ་ཚོགས་པ། ཨ་ནི་གཅིག་གིས་ད་གཅིག་གིས་རིག་པ་འཛིན་པ་ཆེན་པོ་གསང་སྔགས་ཀྱི་པའི་ད་སྣོད་རུང་གི་གདུལ་བྱ་རིག་པ་འཛིན་པ་ཆེན་པོ་རྣམས་ལ། ཨ་ནི་ཆོས་ཕུན་སུམ་ཚོགས་པ་གསང་བ་སྔགས་ཀྱི་ཆོས་གསུངས། དཔལ་དུས་ཀྱི་འཁོར་ལོ་གིས་མཚོན་པའི་གསང་བ་སྔགས་ཀྱི་ཆོས་དེ་གསུངས་པ་རེད། དཔེར་ན་ཨ་མར་ཝ་ཏི་འདྲ་བོ་ཆ་བཞག་ན་རྒྱ་གར་གྱི་གནས་དེ་ལ་ཨ་ནི་དེ་གསུངས་པ་རེད། དེ་དང་མཉམ་དུ་གསང་སྔགས་ཀྱི་ཆོས་མཐའ་ཡས་པ་ཕ་རྒྱུད་མ་རྒྱུད་ལ་སོགས་པ་ གསུངས་རེད། ད་གང་ལྟར་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད། ད་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ཟེར་གྱི་རྒྱུད། རྒྱུད་སྡེ་གོང་མའི་སྐབས་ལ་ཨ་ནི་ཡུལ་ཅན་གྱི་ལྟ་བ་གསུངས་པ་རེད། སྟོང་པ་ཉིད་རྟོགས་པའི་བདེ་བ་ཆེན་པོ་བདེ་ཆེན་ཡེ་ཤེས་དེ་གསུངས་པ་རེད། གསུངས་རེད་དེ་བདེ་ཆེན་ཡེ་ཤེས་ཕྲ་མོ་དེ་གསུངས་ཡོད་མ་རེད། ཨ་ནི་རགས་པ། ཤེས་པ་རགས་པ་དང་བཅས་པའི་བདེ་ཆེན་ཡེ་ཤེས་གསུངས། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་གི་སྐབས་ལ་སླེབས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། ཡུལ་ཅན་ཤིན་ཏུ་ཕྲ་བ། དཔེ་ཤེས་པ་རགས་པ་ཕར་ཐིམ་ནས་ཤེས་པ་ཕྲ་ཤོས། དཔེར་ན་གསང་བ་འདུས་པའི་ཆོས་སྐད་བྱས་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ད་ང་རང་ཚོ་བོད་ལ་ཡང་དར་བ་ནང་བཞིན་བྱས་ནས་ཅིག་གསང་བ་སྔགས་ཀྱི་ག་རེ་ཟ། སྔ་འགྱུར་རྙིང་མའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་རིག་པ་ངོ་སྤྲོད་ཞེས་པའི་མཐར་ཐུག་གི་རིག་པ། ད་ཅིག་གི་མཉམ་མེད་བཀའ་བརྒྱུད་ཐོག་ནས་བྱས་ན་ཕྱག་རྒྱ་ཆེན་པོ་ཞེས་པའི་མཐར་ཐུག་གི་ཕྱག་རྒྱ་ཆེན་པོ། ད་དཔལ་ས་སྐྱའི་ཐོག་ནས་བཤད་པ་ཡིན་ན་གསལ་སྟོང་ཟུང་འཇུག་ཡང་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་མཐར་ཐུག་པ་དེ། ད་རི་བོ་དགེ་ལྡན་པས་གསུང་ཡ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། གང་ལྟར་བབས་ས་གཅིག་བྱས། དེ་འདྲའི་གི་བབས་ས་གཅིག་པོ་དེ་གི་ཨ་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ནས་གསུངས་ནས། ད་འདི་ག་རེ་ལྟ་བ་གསུངས་པ་ནང་ནས་ལྟ་བ་ཕྲ་ཤོས་ཡུལ་ཅན་གྱི་ལྟ་བ་རེད། ད་ཡུལ་ཅན་གྱི་ལྟ་བ་ཕྲ་ཤོས་དེ་ད་དེ་དུས་གསུངས་ཡིན་པ་རེད། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཉིད་ཀྱིས་ཨ་ནི་ནང་པ་སངས་རྒྱས་པའི་གི་གསུང་རབ། མདོ་སྔགས་ཀྱི་གསུང་རབ་ཇི་སྙེད་ཅིག་གི་ནང་ལོགས་ལ་ཨ་ནི་ལྟ་བའི་རྣམ་གཞག་ཧ་ཅང་གི་ཨ་ནི་རྒྱས་པོ་བྱས་ནས་འདུག་གསུངས་པ་རེད། བྱས་ནས་འདུག་རེད། དེ་རིང་གི་གསར་འགྱུར་དེ་ཙམ་ཡིན། ང་ཚོའི་དྲ་རྒྱ་TibetOnline.tv་དང་YouTube་གི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་ང་ཚོའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་ལ། གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ནང་དུ་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་15་དང་སྤྱི་ཟླ་དང་པོའི་ཚེས་12་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་བཟང་པོ་མེད་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཉེན་གྱི་རྣམས་ཀྱིས་སློང་ཆང་གཏོང་བ་དང་ཆང་སའི་རྟེན་འབྲེལ་བྱེད་པ་སོགས་གནང་རྒྱུ་མེད། རྣམ་དཀར་དགེ་བའི་ལས་ལ་འབད་པ་ན་དགེ་བའི་འགྱུར་ཁྱད་དུ་འཕགས་པ་ཡོད། དེའི་ཉིན་ཡར་སྔོན་གསོ་སྦྱོང་མཁས་པའི་རབ་བྱུང་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། བོད་ཟླ་11་པའི་ཚེས་16་དང་སྤྱི་ཟླ་དང་པོའི་ཚེས་13་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་ནབ་སོ་འབྱུང་འཕྲོད་ས་རླུང་། འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ལྷག་པར་དུ་མཁར་གྱི་རྣམས་ཀྱིས་ལྷ་ཁང་དང་ཁང་པ་གསར་རྒྱག་གི་རྨང་གཞི་བཏིང་བ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ་སོགས་ལ་ངན་པ་ཡིན། འཁོར་གཡོག་གསར་དུ་བསྟེན་པ་དང་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་པ་སོགས་ལ་ངན་པས་གནང་རྒྱུ་མེད། ཐུགས་རྗེ་ཆེ།